འདི་ནི་ཨི་ཟི་རལ་གྱིས་སི་རི་ཡའི་གྲུ་ཁ་རུ་ཡོད་པའི་མཚོ་དམག་གི་གྲུ་གཟིངས་15་ཙམ་ལ་གཏོར་རྒོལ་ཐེབས་པའི་ཡུལ་དངོས་རེད། སི་རི་ཡའི་སྲིད་འཛིན་བྷ་ཤར་ཨ་བྷ་ས་ཡི་སྲིད་དབང་འགོ་སྟོད་ལངས་ནས་འདས་པའི་བདུན་ཕྲག་གཅིག་ཙམ་གྱི་ནང་དུ་ཨི་ཟི་རལ་དམག་ཕྱོགས་ནས་སི་རི་ཡ་ལ་མཁའ་ཐོག་ནས་གཏོར་རྒོལ་ཐེངས་མ་བརྒྱ་ཕྲག་འགའ་ཞིག་བཏང་ཡོད་པ་རེད། ཨི་ཟི་རལ་ཕྱོགས་ནས་གཏོར་རྒོལ་དེ་ཚོ་ནི་སི་རི་ཡ་ནང་གི་གྱེན་ལོག་པ་ཚོས་དམག་གི་རྟེན་གཞི་ཁག་ལ་འཇབ་རྒོལ་བྱེད་སྲིད་པའི་ཉེན་ཁ་ལ་འགོག་སྲུང་བྱེད་སྟངས་ཤིག་ཡིན་ཞེས་འགྲེལ་བརྗོད་བྱེད་བཞིན་ཡོད་ཀྱང་། སི་རི་ཡ་ཡི་གྱེན་ལོག་ཚོགས་པའི་འགོ་ཁྲིད་ཨ་མ་ད་ཤ་ར་གིས་ཨི་ཟི་རལ་གྱི་བཤད་ཚུལ་དེ་ནི་ཁ་གཡར་ས་ཙམ་ཞིག་ཡིན་པ་དང་། ཁོ་ཚོའི་ཚོགས་པའི་ངོས་ནས་ཟིང་འཁྲུག་གསར་པ་བསླང་འདོད་མེད་ཅིང་། ད་ལྟ་གནད་འགག་གཙོ་བོ་དེ་ནི་རྒྱལ་ཁབ་བསྐྱར་གསོ་བྱ་རྒྱུ་དེ་རེད་ཅེས་བརྗོད་འདུག་དེ་སྔོན་ཨ་མི་རི་ཀས་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཚོས་གྱེན་ལོག་ཚོགས་པ་དེ་ནི་འཇིགས་སྐུལ་རྩ་འཛུགས་ཤིག་ཏུ་ངོས་འཛིན་བྱས་མྱོང་ཡོད་པ་དང་། གཟའ་མཇུག་ཏུ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་གློ་བུར་དུ་ཡུལ་དེ་ལ་འཚམས་འདྲིར་ཕེབས་ནས། སི་རི་ཡ་ཡི་རྒྱལ་ཁབ་ཀྱི་མ་འོངས་པའི་གནས་སྟངས་སྐོར་ལ་གླེང་སློང་གནང་འདུག། As Syria transitions. སི་རི་ཡ་རྒྱལ་ཁབ་དེ་ཨ་ས་དེའི་སྒེར་གཅོད་སྲིད་དབང་ནས་དམངས་གཙོའི་རྒྱལ་ཁབ་ཅིག་ཏུ་བར་བརྒལ་བྱེད་བཞིན་པའི་སྐབས་དང་བསྟུན་ནས། ངའི་ངོས་ནས་བརྒྱུད་རིམ་དེ་སི་རི་ཡ་ནང་གི་གྲངས་ཉུང་མི་རིགས་ཚོའི་ཐོབ་ཐང་སྲུང་སྐྱོབ་བྱེད་པའི་ཐོག་ནས་མངོན་འགྱུར་ཡོང་རྒྱུའི་རེ་བ་ཡོད། དེ་ནི་གུ་ཡངས་ཅན་དང་འཇིགས་སྐུལ་རིང་ལུགས་པ་ཚོའི་ལག་པ་འཆང་ས་མེད་པའི་སྲིད་ཀྱི་སྡིངས་ཆ་ཞིག་ཡོད་དགོས་ཀྱི་རེད་ཅེས་བརྗོད་འདུག། Platform for terrorism. དེ་དང་ཕྱོགས་མཚུངས་ཁྱིམ་མཚེས་རྒྱལ་ཁབ་ཇོར་ཏན་ནང་དུ་བདུན་ཕྲག་འདིའི་ནང་དུ་མཐོ་རིམ་འགོ་ཁྲིད་ཚོའི་བར་ཚོགས་འདུ་འཚོགས་ནས་སི་རི་ཡ་ཡི་བར་བརྒལ་བྱེད་ཕྱོགས་ཐད་ལ་རྒྱབ་སྐྱོར་བྱས་འདུག། ཇོར་ཏན་གྱི་ཕྱི་སྲིད་བློན་ཆེན་གྱིས་སི་རི་ཡ་ཡི་མི་དམངས་ཀྱི་ཐོབ་ཐང་སྲུང་སྐྱོབ་བྱེད་ཐུབ་པའི་གཞུང་ཞིག་གསར་པ་བཙུགས་རྒྱུ་ལ་ང་ཚོས་རྒྱབ་སྐྱོར་ཡོད། སྲིད་དབང་གསར་པ་དེས་སི་རི་ཡ་ཡི་བདག་དབང་གཅིག་གྱུར་དང་མི་དམངས་ལ་བདེ་འཇགས་དང་ཞི་བདེ་ཡི་ཁོར་ཡུག་ཅིག་བསྐྲུན་དགོས་ཀྱི་རེད་ཅེས་བརྗོད་འདུག། ཡང་ཨི་ཟི་རལ་ཕྱོགས་ནས་ཕྱི་འབྲེལ་ཐད་ནས་སི་རི་ཡ་ཡི་གཞུང་གསར་པ་འཛུགས་རྒྱུ་ལ་རྒྱབ་སྐྱོར་ཡོད་པ་བརྗོད་ཀྱི་ཡོད་ཀྱང་། ཨི་ཟི་རལ་གྱི་རྒྱལ་སྲུང་དཔོན་པོ་ཡིས་སི་རི་ཡ་ཡིས་ཁོ་ཚོའི་རྒྱལ་ཁབ་བདེ་འཇགས་ལ་ཉེན་ཁ་བཟོ་སྲིད་པའི་དོགས་པ་ཡོད་པ་རེད་ཅེས་བརྗོད་འདུག། ཨ་ས་དེའི་ཁྱིམ་རྒྱུད་ཀྱི་སྲིད་དབང་བཟུང་པའི་མི་ལོ་50་ལྷག་གི་རིང་ལ་ཨི་ཟི་རལ་དམག་དཔུང་གིས་སྤྱི་ལོ་1973་ལོ་ནས་བཟུང་སྟེ་སི་རི་ཡ་ནང་ལ་དམག་དོན་མིན་པའི་ས་ཁུལ་ཞིག་བདག་བཟུང་བྱས་ཡོད་པ་རེད། ཡུ་རོབ་མནའ་འབྲེལ་གྱིས་བདུན་ཕྲག་འདིར་སི་རི་ཡ་ཡི་གཞུང་གསར་པ་བསྐྱར་གསོའི་ལས་དོན་དང་འབྲེལ་ནས་ཚོགས་འདུ་འཚོགས་འཆར་ཡོད་ཅིང་། ཡང་དེ་དང་དུས་མཚུངས་སུ་ཨེ་ཇེབ་ཀྱི་སྲིད་འཛིན་ཨབ་དཱ་ལ་སི་སི་གིས་ཁ་སང་རེས་གཟའ་ཟླ་བའི་ཉིན་ལ་ཁ་རོ་ནང་དུ་ཇོར་ཏན་གྱི་རྒྱལ་པོ་ཨབ་དུ་ལ་ལ་སྣེ་ལེན་བྱས་ཡོད་པ་རེད། ཇོར་ཏན་རྒྱལ་པོའི་ཕོ་བྲང་ནས་སྤེལ་བའི་གསལ་བསྒྲགས་ནང་དུ། རྒྱལ་ཁབ་ཁག་གི་འགོ་ཁྲིད་རྣམས་ཀྱིས་སི་རི་ཡ་ཡི་བདེ་འཇགས་དང་བརྟན་ལྷིང་། བདག་དབང་དང་མངའ་ཁོངས་ཆ་ཚང་ལ་སྲུང་སྐྱོབ་བྱེད་དགོས་པ་མ་ཟད། རྒྱལ་ཁབ་ཚང་མས་སི་རི་ཡའི་མི་དམངས་ཀྱི་གདམ་ཁ་ལ་གུས་བརྩི་བྱས་ཐོག་ཞི་བདེ་དང་གུ་ཡངས་ལྡན་པའི་གཞུང་གསར་པ་ལ་བར་བརྒལ་བྱ་རྒྱུའི་ཐད་ནས་རྒྱབ་སྐྱོར་བྱེད་དགོས་པ་འཁོད་འདུག། སི་རི་ཡ་ཡི་སྲིད་འཛིན་ཟུར་པ་བྷ་ཤར་ཨ་ས་དེས་རེས་གཟའ་ཟླ་བའི་ཉིན་ལ་དེ་སྔོན་ཁོ་པ་ཡོད་སའི་ཧ་མེ་མི་དམག་སྒར་ལ་ཁ་གཏད་དྲག་སྤྱོད་པ་ཚོས་མི་མེད་གནམ་གྲུ་ཡི་གཏོར་རྒོལ་ཚབས་ཆེན་ཐེབས་ཡོད་པའི་གནས་སྟངས་འོག་ཏུ། བྲོས་བྱོལ་གྱི་འཆར་གཞི་གང་ཡང་མེད་པའི་ཐོག་ནས། ཚེས་8་ཉིན་ལ་དམག་སྒར་དེ་ནས་ཨུ་རུ་སུའི་ཕྱོགས་སུ་བྲོས་བྱོལ་མི་སྤེལ་ཁ་མེད་ཆགས་སོང་ཞེས། འདི་ཚེས་16་ཉིན་ལ་ཨུ་རུ་སུའི་རྒྱལ་ས་མོ་སི་ཁོ་ནས་ཨ་རབ་དང་དབྱིན་ཡིག་སྐད་རིགས་གཉིས་ཆར་གྱི་ནང་ནས་གསལ་བསྒྲགས་ཡི་གེ་ཞིག་ཊེ་ལི་གྷི་རམ་བརྒྱུད་ནས་ཕྱིར་སྤེལ་བྱས་འདུག། དེ་ནི་བདུན་ཕྲག་གཅིག་ལྷག་གི་གོང་སྟེ་ཨ་ས་དེའི་སྲིད་དབང་འགོ་སྟོད་ལངས་ནས་ད་བར་ཁོང་གིས་ཕྱིར་སྤེལ་བྱས་པའི་གསལ་བསྒྲགས་ཐོག་མ་དེ་ཆགས་འདུག། སི་རི་ཡ་ཡི་བར་བརྒལ་གཞུང་དེས་ལོ་རྗེས་མའི་སྤྱི་ཟླ་3་པའི་བར་དུ་དབང་ཆ་བཟུང་རྒྱུ་ཡིན་པ་དང་། དེའི་བར་ལ་ཨ་མི་རི་ཀའི་བདམས་ཐོན་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་དེའི་ཐད་ལ་སྲིད་ཇུས་ག་འདྲ་འཛིན་རྒྱུ་ཡིན་མིན་དང་། མ་འོངས་པར་སི་རི་ཡ་ཡི་གཞུང་གསར་པའི་བསྐྱར་གསོའི་ལས་དོན་ག་འདྲ་ཆགས་མིན་སོགས་ཀྱི་སྐོར་ལ་ད་དུང་གསལ་ཁ་མེད་པ་རེད། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།